ཨོ་བོད་རིགས་སྤུན་ཟླ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ངས་ངན་པ་ཀུན་ཚང་དང་འཐབ་རྩོད་བཟོ་ས་སོང་ཟིན་ཡིན། ང་རྒྱལ་ཁ་ཐོབ་སོང་ཟེར་ཡ་དེ་བཀྲ་ཤིས་པའི་གི་གཏམ་བཟང་ཞིག་ཁྱེད་ཚོ་ལ་ལབ་འོང་གི་ཡོད་གོ། ཨ་ནི་དེ་རིང་ད་ངན་པ་ཀུན་ཚང་ལ་སྐྲག་མ་ད་ག་གེ་མི་འདུག་ཁ་སང་ནས་ང་སྨན་ཁང་ནང་ལ་གཅིག་འགྲོ་དགོས་དུས་དེ་ཐང་ཉོ་པིན་དུ་ཨ་ནི་ཁྲག་ཤུགས་དང་དེ་ཚོ་ཚང་མ་གི་ད་གནོད་འབྲས་གནོད་པའི་འབྲས་བུ་འདྲ་པོ་ལྷག་པར་དུ་ཐང་ཉོ་པིན་གི་ན་ཚ་དེ་ཚོ་གི་མཆིན་པ་མཁལ་མ་དེ་ཚོ་ལ་གནོད་པ་མང་པོ་ཡོད་རེད་བ། ད་དེ་ཨིན་གི་ལྟ་ས་ཀྱི་ཨ་ནི་གོ་གི་ཤེས་སྤྲོད་འཇགས་ཀྱི་གོ་གི་འདུག་བྱས་ཙང་ངས་ཀོང་གཏད་ལ་ལོ་གཅིག་གི་ནང་ལ་ངན་པ་ཀུན་ཚང་ཉི་མ་གཅིག་མ་གཏོགས་ཡོད་མ་རེད་བ། ད་ངན་པ་ཀུན་ཚང་དེ་ལ་གཅིག་འགྲོ་ན་ག་འདྲ་ཡོད་བ་ལམ་འགྲོ་མེད་པ་འདྲ་བ་མི་འགྲོ་བ་དྲན་ཚད་བཙུགས་ལ་ངས་དེ་རིང་ལ་གོ་ཁོ་ཟེར་བ་ཡིན། སྤྲོད་འཇགས་གོ་ཁོ་ཟེར་ལ། འོ་ད་དེ་རིང་གཅིག་བརྗོད་ཟིན་ན་ལམ་འགྲོ་དེ་ལ་ཆེ་མི་གི་རྗེས་མ་ལས་ཀ་ལས་དེ་ཏན་ཏན་ངན་པ་ཀུན་ཚང་ཉི་མ་བཟོ་ད་ཡག་པོ་འདུག་ཟེར་ཡ་དེ་ཡིན། ང་གོ་ཁོ་དང་པོ་ཚོ་དེ་དང་ལས་ཁོ་ཚོ་གོ་ཁོ་ཨང་གྲངས་དེ་40་ཐམ་པ་རེད། 40་ཐམ་པ་བྱེད་དུས་ད་བང་སྒྲིག་ལ་ར་ཅིག་ཆུ་ཚོད་12་ཚེ་ལ་ལ་ཡོང་ས་མི་འདུག་དྲན་ཞིང་བ་ལང་དེ་ན་ཡ་གཅིག་འཛུགས་ལས་ཨ་ནི་ང་དེ་ན་ག་རེ་ཟེར་ཏའོ་ཡིག་གི་རོལ་པ་ཅན་ལ་སྔ་སོ་ལས་རྩེ་ཚར་ནས་སྐར་མ་10་ཚད་མ་གཏོགས་སྒུག་གི་མ་བཅུག་དེ་ལ་ལྟ་ས་རོགས་སོང་། ལམ་འགྲོ་དཔེ་མ་སྲིད་པ་རྒྱུགས། དེ་ཚ་ལ་མ་ལོང་ནས་སྨན་གྱིས་སློང་། སྨན་གྱིས་ལེན་དུས་ད་སྨན་ལེན་ས་ཅིག་ཡོང་པ་ཡིན། འོ་ནི་200 300་ཀྱི་བང་སྒྲིག་པ་ཡོད་ས་རེད། ད་དེ་སྒུག་ན་ར་ཅིག་སྒུག་བསྡད་གི་ས་རེད། ཨ་ནི་ཡང་ག་ལེ་དེ་ལ་ཏོག་ཙམ་སྒུག་བསྡད་ཟེར་ཡ། ཁོ་ཚོ་རོལ་པ་ཟེར་མཁན་དེ་ཚོ་རྒྱུགས་སོང་ནས་ཁྱོད་རང་ལ་སྨན་ཞིག་སྤྲད་རོགས་ལབ་སོང་། སྨན་ལ་ཅིག་སྤྲད་རོགས་ལབ་སོང་ཨ། ཨོ། དེ་མ་དེ་ཐོག་སྤྲད་ཅིག་སྐར་མ་10་སྒུག་གི་མ་བྱུང་། བྱས་ཙང་ངན་པ་ཀུན་ཚང་དང་འཐབ་རྩོད་བྱས་ན་དཔེ་ཡག་པོ་འདུག་དེ་རིང་ང་དངོས་གནས་ཕྱི་ལྟར་དུ་ལ་ངན་པ་ཀུན་ཚང་གི་ཉིན་མོ་ལ་སྨན་ཁང་ནང་ལ་ནད་ལྟ་ས་སོང་། སྤྲོད་འཇགས་ཉོ་ས་སོང་། སྨན་སློང་དཔེ་ཡག་པོ་བྱས་ཡོད། ད་ངན་པ་ཀུན་ཚང་ལ་རྒྱལ་ཁ་ཐོབ་ནས་ཚུར་སླེབས་བསྡད་ཡོད། རྗེས་མ་ཁྱོད་རང་ཚོ་ལས་ཀ་ལས་ས་སོང་ན་ངན་པ་ཀུན་ཚང་ཉིན་མོ་འགྲོ་ན་དཔེ་ལམ་འགྲོ་ཡག་པོ་འདུག་ཟེར་ཡ་དེ་ཡིན་གོ། བཀྲ་ཤིས་བདེ་ལེགས།